ད་དེ་རིང་2020སྤྱི་ཟླ་9པའི་ཚེས་པ་27། དེ་ད་བོད་རྒྱལ་ས་ལྷ་ས་ལ་ཡང་མི་རབས་གསར་པའི་འཐབ་རྩོད་བྱས་ནས་ལོ་33འཁོར་བའི་ཉིན་མོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་འདས་པའི་ལོ་33སྔོན་གྱི་སྤྱི་ཟླ་1987སྤྱི་ཟླ་9པའི་ཚེས་པ་27། དེའི་ཉིན་མོ་དེ་ཡང་གཟའ་ཉི་མ་འཁེལ་བསྡད་ཡོད་རེད། ད་རེས་ཡང་གཟའ་ཉི་མ་འཁེལ་བྱས་འདུག་སེ་བྱས་ད་ག་ཚོད་རེད། དུས་ཚོད་ཁྱད་པར་ཅན་དེ་ལ་ཡ་ཨ་ནི་ཟླ་བ་དང་ཚེས་པ་གཟའ་དང་བཅས་པ་ཚང་མ་ལོ་མཉམ་དུ་འཁེལ་བསྡད་པ་དེ་ང་རང་ངོས་ནས་ཆ་བཞག་ཡིན་ན་ག་ཚོད་རེད། ཆ་ཅིག་དུས་དྲན་སྲུང་བརྩི་ཞུ་འོས་པ་ཅིག་ལ་ཡ་འདུག་སེ་ཆགས་བསྡད་ཀྱི་ཡོད། བྱས་ཙང་དེ་ཡིན་དུས་ག་ལ་དེ་བརྒྱུད་བྱས་ལ་ཡ་ཨ་ནི་བོད་ཀྱི་གཞིས་ལུས་མི་མང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ད་87ནས་བྱས་ཅིག་གི་2020བར་དུ་ལ་ཡ་རང་ལུས་མེར་སྲེག་བཏང་མཁན་ལ་སོགས་པ་ད་དེ་འདྲའི་ཐོག་ནས་སྐུ་ལས་སྐྱོན་བསྡད་མཁན་དེ་གའི་ཚང་མ་ལོ་ལ་ཡ་འདས་གསོན་ཚང་མ་ལོ་གི་ག་ཚོད་རེད་བྱས་རྗེས་ལ་ཡ་རྗེས་དྲན་དང་ཨ་ནི་ད་ལྟ་འདས་པ་རྣམས་ལ་ཡ་ཨ་ནི་འཚམས་འདྲི་དང་ཨ་ནི་སྐུ་གཤེགས་པ་ཚོ་ལ་ཡ་ཨ་ནི་མྱ་ངན་གུས་འདུད་བྱས་བྱས་འདུག་སེ་བྱས་ཞུ་ཡ་ཡིན། ད་དེ་བརྒྱུད་བྱས་ལ་ཨ་ནི་དེ་རིང་འདི་ང་རང་གི་ད་སྐད་ཆ་བཤད་ཡ་དེ་གཙོ་བོ་རེད་དེ། ད་2021གི་སྲིད་སྐྱོང་གི་འོས་མིའི་སྐོར་ལ་ཡ་ཚིག་གཅིག་ཙམ་ཞུས་ན་བསམ་གྱི་རེད་བ། ད་དེ་ཡིན་དུས་ག་ལ་ངས་དོན་ཚན་གསུམ་བཞི་ཅིག་ཐོག་ནས་ཨ་ནི་སྲིད་སྐྱོང་ག་འདྲས་ཅིག་ལ་རྒྱབ་སྐྱོར་ཞུ་དགོས་མིན་དེ་ཞུས་ན་བསམ་ས་ཞིག་དྲན་སོང་རེད་བ། དེ་ཡིན་དུས་ག་ལ་ད་ང་ཚོའི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལྟ་བུ་ཆ་བཞག་ཡིན་ན། ད་བོད་ནང་ལོགས་ཕེབས། བོད་ནང་ལོགས་ཀྱི་བདེ་སྡུག་ལ་གཟིགས་རྟོག་གནང་ནས་ཨ་ནི་བོད་ནང་ལོགས་ཀྱི་ད་ཅིག་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་ལ་ཡ་འབྲེལ་བ་གནང་རྗེས། རང་བོད་ནང་ལོགས་ཀྱི་ད་ཅིག་གནས་ཚུལ་དེ་ཚོའི་ཐོག་ལ་ཡང་རྒྱུས་མངའ་ཡོད་དེ་ཉིད་ཅིག་ཆགས་བསྡད་ཡོད་རེད། དེ་གཅིག་ནས་དེ་བྱས། གཉིས་ནས་87ནས་བྱས་ཅིག་གི་ད་བོད་ནང་ལོགས་ལ་ཞི་རྒོལ་འཐབ་རྩོད་རབ་དང་རིམ་པ་ཨ་ནི་1959སྐབས་ཀྱི་ཨ་ནི་འཐབ་རྩོད་ནང་ཞུགས་དེ་ཉིད་ཀྱི་ཆབ་སྲིད་བཙོན་ཟུར་ད་དེ་ཚོ་རིམ་པས་བྱས་བྱས་1980ཐམ་པ་ནས་79 80ནས་བྱས་བྱས་ཨ་ནི་བཙན་བྱོལ་ནང་ལ་ཡང་རབ་དང་རིམ་པ་མང་པོ་ཕེབས་པས་དེ་ཚོའི་ནང་ལོགས་ལ་ཡང་ད་དེ་ཚོའི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་ཁོ་རང་གི་ད་ག་ཚོད་རེད། ད་པ་ར་ཅིག་ལ་ཡང་བཤད་ཡ་ཅིག་ལ་ནི་འབྲོང་ཆུང་དངོས་གྲུབ་ནི་ཆབ་སྲིད་བཙོན་པའི་པ་ཕ་རེད་ཟེར་འདྲའི་སྐད་ཆ་བཤད་ཡ་དེ་འདྲ་བྱུང་བ་རེད། བྱས་ཙང་དེ་ཡིན་དུས་ག་ལ་ཨ་ནི་ཆབ་སྲིད་བཙོན་པའི་གི་གནས་སྟངས་ཐོག་ལ་ཡང་ཁོ་རང་གི་དངོས་གནས་གཟིགས་རྟོག་ཆེན་པོ་བླ་ན་མེད་པ་གནང་ཡས་ད་ང་རང་ངོས་ནས་ཆ་བཞག་ན་རྒྱུས་མངའ་ཆེན་པོ་ཞེ་དྲག་ཡོད། གཅིག་དེ་དེ་བྱས། ཨ་ནི་གཉིས་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་ད་ཁོ་རང་གི་བོད་ནང་ལོགས་ཀྱི་མི་ལ་འབྲེལ་བ་བྱེད་སྟངས་དང་བོད་ནང་ལོགས་ཀྱི་མི་གི་ཨ་ནི་ཁོ་རང་ལ་ཡང་ད་ཡིད་ཆེས་བྱེད་སྟངས་དེ་གཉིས་ལ་བརྟེན་ནས་ཨ་ནི་ཁོ་རང་ལ་ཡང་རྒྱབ་སྐྱོར་ཞུ་ཡ་གཅིག་བྱས། ཨ་ནི་དོན་ཚན་གསུམ་པ་དེ་ལ་ཡང་ད་ལོ་ངོ་40འི་རིང་ལ་ཡང་ཨ་ནི་འཛིན་སྐྱོང་གི་ཕྱག་ལས་གནང་ནས་ད་དེའི་རིང་དེ་ལ་ཡང་ཁོ་རང་ལ་དངོས་གནས་དྲང་གནས་ཅིག་ཆོལ་ཁ་དང་ལུང་ཚན་ད་ཆོལ་ཁའི་ཞེན་ཁོག་ད་ཡོང་ཡ་གལ་ཡོད་མ་རེད། ད་ལུང་ཚན་གྱི་ཞེན་ཁོག་ལ་སོགས་པ་དེ་འདྲ་མེད་པ་དངོས་གནས་དྲང་གནས་ཀྱི་ཐིགས་པ་རིལ་འཛིན་གྱི་དངོས་གནས་ཅིག་མི་མང་དཀྱུས་མ་ནང་བཞིན་གྱི་ཕྱག་ལས་གནང་བྱས་ལ་ཡང་ཁོ་རང་གི་ད་ལྷག་བསམ་དེ་ལ་ཡང་བརྟེན་བྱས་ལ་རྒྱབ་སྐྱོར་ཅིག་ཞུ་གི་ཡོད། དེ་ནས་བཞི་པ་དེ་ལ་ཡང་ད་ཁོ་རང་གིས་ཅིག་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དང་སྐྱབས་མགོན་རིན་པོ་ཆེ་གི་ལ་ཡང་དབུ་དཔུང་འཇུག་གི་ཐོག་ནས་ལས་ཀ་ལྷག་བསམ་རྣམ་དག་བྱས་ནས་དེའི་ནང་ལོགས་ནས་ཀྱང་ཨ་ནི་རྒྱ་ནག་གི་ད་ཅིག་སོ་པ་རེད། ཨ་ནི་དོལ་རྒྱལ་རྗེས་འབྲང་པའི་གི་ཨ་ནི་སྐུ་མདུན་གྱི་སྐུ་ཕྱྭ་ལ་ཡང་འདོད་པའི་གི་ད་དེ་ཚོའི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་ཁོ་རང་ལ་རྒྱུས་མངའ་གཏིང་ཟབ་ཡོད་བསྡད་པ། དེའི་ཐོག་ལ་ཡང་གདོང་ལེན་གནང་ཡ་དེ་ཚོ་ཐོག་ལ་ཆ་བཞག་ནས་ལྷག་བསམ་རྣམ་དག་ཐོག་ནས་གདོང་ལེན་གནང་བསྡད་པ་དངོས་གནས་བོད་སྤྱི་པ་དང་སྐྱབས་མགོན་རིན་པོ་ཆེ་ལ་གཙུག་ཏུ་བཀུར་ནས་ཨ་ནི་གདོང་ལེན་རབ་དང་རིམ་པ་གནང་ཡོད་རེད། དེ་ཚོའི་ཐོག་ལ་རྒྱུ་མཚན་དེ་ལ་བརྟེན་ནས་ཁོ་རང་རྒྱབ་སྐྱོར་གཅིག་ཞུ་གི་ཡོད། དེ་ནས་དོན་ཚན་ལྔ་པ་དེ་ལ་ཡང་ད་བོད་རྒྱ་ཞི་མོལ་འགོ་བཙུགས་པ་ནས་བྱས་བྱས་ཅིག་ད་ལྟ་བར་དུ་ཁོ་རང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ནང་ལ་ཡོད་བྱས་ཡོད་དེ་ཉིད་ཅིག་རེད། དེ་ཡིན་དུས་ག་ལ་བོད་རྒྱ་ཞི་མོལ་གྱི་ད་ང་ཚོའི་བོད་རྒྱ་ཞི་མོལ་དེ་ང་རང་ཚོའི་བོད་རྒྱ་ཆེའི་མི་མང་གི་ཨ་ནི་མང་མོས་ཀྱི་ཐོག་ནས་ཨ་ནི་འོས་འདེམས་ག་ཚོད་ལ་ཐག་གཅོད་བྱས་པ་ཅིག་དང་ཨ་ནི་གྲོས་ཚོགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་ཅིག་ཡིན་དུས་ག་ལ་དེའི་ཐོག་ལ་ཡང་ད་ཁོ་རང་རྒྱུས་མངའ་གཏིང་ཟབ་པོ་ཡོད་དེ་ཉིད་ཅིག་བོད་རྒྱ་ཞི་མོལ་ཚོགས་ཆུང་ནང་ལ་ད་ཕེབས་ནས་ད་ག་ཚོད་ལ་ཕྱག་ལས་ག་འདྲས་ག་འདྲས་གནང་ཡོད་མེད། ག་འདྲས་ག་འདྲས་ཀྱང་བྱེད་དགོས་ཀྱི་ཡོད་མེད། རྒྱ་ནག་གཞུང་གི་ཐོག་ལ་འབྲེལ་ལམ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་ལ་རྒྱུས་མངའ་ཡོད་ཉིད་ཅིག་རེད། བྱས་ཙང་དེ་ཡིན་དུས་ག་ལ་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཁོ་རང་ལ་རྒྱབ་སྐྱོར་ཞུ་གི་ཡོད། བྱས་ཙང་དེ་ཡིན་དུས་ག་ལ་དོན་ཚན་ལྔ་དེ་ཐོག་ནས་ད་ཁོ་རང་གི་ད་ཕྱག་ལས་གནང་སྟངས་དང་དགོངས་པ་བཞེས་སྟངས་ཨ་ནི་ཅིག་མི་གཤིས་ཀུན་སྤྱོད་ད་དེ་ཚོ་ཐོག་ལ་ཡང་ཨ་ནི་རྒྱབ་སྐྱོར་འདུག་སེ་ཞིག་ཞུ་གི་ཡོད་ཞུ་ཡ་ཡིན།